ཡ་ད་དེ་ཟེར་ན་ག་རེ་ཟེར་གི། ད་དེ་ཟེར་དུས་ཙ་ནས་སྣང་བ་འདི་ག་རེ་ཟེར་ན། སྣང་བ་འདི་ག་རེ་ཟེར་ན་ད་ལྟ་དབུ་མ་ལྟ་མཁན་ཡོད་མ་རེད་བ། ཁྱོད་ཚོ་ཨ། སྣང་བ་འདི་ག་རེ་ཟེར་ན་ཁོ་མེད་ཤེས་སྐོར་ཚིག་ཡོད་དགོས་པ་དེ་གསལ་པོ་དཔེ་མ་སྲིད་མང་པོ་ཡོད་རེད་ད། དཔེར་ན་ཐལ་འགྱུར་ལུགས་བྱས་ན། གཟུགས་འཛིན་མིག་ཤེས་ལྟ་བུ་དེ་སྣང་བ་ལ་ཡིད་ངེས་ཡིན་ཟེར། ཡིད་ཀྱི་མངོན་སུམ། སྣང་བ་ལ་ཡིད་ཀྱི་མངོན་སུམ་ཡིན་ཟེར། སྣང་བ་ལ་ཡིད་ཀྱི་མངོན་སུམ་ཡིན་པའི་རྒྱུ་མཚན་ག་རེ་རེད། སྣང་བ་ལ་ཡིད་ཀྱི་མངོན་སུམ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མིག་ཤེས་ལ་གཟུགས་སྣང་བའི་སྣང་བ་ཅིག་ཡོད་རེད་བ། མིག་ཤེས་ལ་གཟུགས་སྣང་བའི་སྣང་བ་དེ་བདག་རྐྱེན་མིག་དབང་ལ་སྣང་གི་མ་རེད་ཟེར། བདག་རྐྱེན་མིག་དབང་ལ་མ་བརྟེན་པ་བྱས་ནས་ནི་མིག་ཤེས་ཁོ་རང་ལ་སྣང་གི་ཡོད་ཡིན་ཙང་ནི་ཁོ་ལ་ཡིད་ངེས་རེད། ང་ཚོ་དབང་ངེས་ཡིན་ན་ག་རེ་ཟེར། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོའི་རྗེས་ནས་སྣང་ངེས་བྱས་ན་ཁོ་ལ་དབང་ངེས་ཆགས་འགྲོ་གི་རེད་བ། བདག་རྐྱེན་དབང་པོ་ལ་མ་ལྟོས་པ་བྱས་ནས་སྣང་སོང་ན་ཡིད་ངེས་རེད་འགྲོ་ད། ཐལ་འགྱུར་ལུགས་ལ་ཤེས་པ་ཡིན་ན་རང་གི་སྣང་བ་ལ་མངོན་སུམ་ཚད་མ་དང་བྱེ་བྲག་ཏུ་ཡིད་ངེས་ཡིན་པས་ཁྱབ་ཟེར་དགོས་ཡ་དེ། ད་གལ་སྲིད་ད་ངས་ཡང་ད་ག་རེ་འགྲིག་གི་ཡིན་འདྲ་དེ། དེ་སྣང་བ་ཅིག་ཡོད་རེད་བ། སྣང་བ་དེ་མིག་དབང་པོའི་ཕྱི་རོལ་ཕར་ཡོད་པ་ཡིན་ན། སྣང་བ་དེ་མིག་དབང་གི་ཕྱི་རོལ་ཕར་ཡོད་པ་ཡིན་ན། སྣང་བ་དེ་ཕར་ཕྱོགས་ཕར་སྔོན་པོའི་ཐོག་ལ་ཕར་ཡོད་པ་ཡིན་ན། དེ་ནི་སྣང་བ་དེ་མིག་ཤེས་ལ་ཚུར་སྣང་བ་ལ་པ་ས་ལ་ལ་དབང་པོ་ཡོད་རེད། འདི་ནི་ཚུར་སྣང་དགོས་དུས་ཙ་ནས་དབང་པོའི་རྗེས་ནས་སྣང་དགོས་རེད་མ་སྣང་ཐབས་མེད་པ། མིག་ཤེས་གོན་ངེས་བྱས་ནས་ཕྱི་རོལ་གྱི་གཟུགས་དེ་ཚོ་ཡར་སྣང་དགོས་དུས་ག་ལ་ཤེལ་སྒོ་ལ་སྐྲག་ནས་ཡར་སྣང་དགོས་རེད་མ་གཏོགས་སྣང་ཐབས་མི་འདུག་བ། དེ་ཡིན་ཙང་ཁོ་ཏན་ཏན་ཆགས་འདུག་རེད་དེ། སྣང་བ་དེ་ག་རེ་ཟེར་ན་ཁོ་མིག་ཤེས་དེ་རྫས་གཅིག་ཡིན་ཟེར། སྣང་བ་དེ་ག་རེ་ཟེར་ན་ཕར་ཕྱོགས་ཕྱི་རོལ་ཕར་མེད་ཡིན་དེར་གསུངས་ཡོད་རེད་ད། ད་ལྟ་རིགས་པ་གཉིས་པ་དེ་དེ་རེད་ཡ། ད་ཐལ་འགྱུར་བ་མ་བྱས་པ་ཡིན་ན། ད་ལྟ་ང་ཚོ་ཁ་ཐུག་ཕར་ཁྱེར་དེ་ཡ་དེ་སྣང་བ་དེ་གསལ་པོ་བྱས་ནས་རྫས་གཅིག་ཡིན་གསུངས་འདུག་ཨ། ད་སྣང་བ་དེ་རྫས་གཅིག་ཡིན་པ་དེ་རྩོད་པ་ཡོད་མ་རེད། ད་སྣང་བ་སྔོན་པོ་ཡིན་མིན་ལྟ་གི་འདུག་སྣང་བ་དེ་སྔོན་པོ་ཡིན་མིན་ང་ཚོ་ཤིང་འཛིན་མངོན་གསལ་ལ་ཤིང་སྣང་བའི་སྣང་བ་ཅིག་ཡོད་རེད་བ། ཤིང་ཨ་ཡིན་མིན་ཡིན། རེད་བ། གསེར་འཛིན་པའི་མིག་ཤེས་ལ་གསེར་སྣང་བའི་སྣང་བ་ཅིག་ཡོད་རེད་བ། དེ་གསེར་ཨ་ཡིན་མིན་ཡིན། གསེར་ཨ་ཡིན་མིན་ཡིན་དེ་ལྟ་གི་ཡོད་རེད་ད། དེ་ད། རེད་བ། དཔེར་ན། ཨ་ནི་མོག་མོག་འཛིན་པའི་མིག་ཤེས་ལ་མོག་མོག་སྣང་བའི་སྣང་བ་དེ་མོག་མོག་ཨ་ཡིན་མིན་ཡིན་རེད་ད་དེ། ཁོ་གཟུགས་ཡིན་གྱི་རེད་མ་གཏོགས། རེད་བ། བྱས་ཙང་དེ་སྔོན་པོ་ཨ་ཡིན་མིན་བརྟག་གི་འདུག་ཟེར་ན། ད་སྔོན་པོ་ཡིན་ནི་ཁ་སང་ཆགས་འགྲོ་རེད་བ། ད་གིན་རྫས་གཅིག་ཡིན་དུ་མི་འདུག་བ། མདོ་སྡེ་པའི་ལུགས་ལ་བཞག་བྱས་ན་སྔོན་པོ་དང་མིག་ཤེས་རྫས་གཅིག་རྩ་ནས་བཞག་གི་མ་རེད་བ། བཞག་གི་མ་རེད་བ། ཤེས་དང་ཤེས་འཛིན་མིག་ཤེས་རྫས་གཅིག་རྩ་ནས་བཞག་གི་མ་རེད་བ། འོ་དེ་ག་རེ་ཡིན་དེ་ཡག་པོ་བརྟག་གི་འདུག་སྤྱིར་བཏང་དེ་སྣང་བ་ཟེར་ཡ་དེ་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད་ཡ། རྙོག་དྲ་ཞེ་པོ་ཅིག་ཡོད་རེད་ད་དེ། ག་རེ་ཟེར་དགོས་རེད། གཟུགས་བཞག་པ་ལ་ནི་ཁྱད་པར་ཡོད་མ་རེད། ཐལ་འགྱུར་བས་བཞག་གི་རེད། མདོ་སྡེ་ཞེས་པའི་སྨྲ་རུ་གཅིག་པས་བཞག་གི་འདུག་སེམས་ཙམ་པས་བཞག་གི་འདུག་སེམས་ཙམ་པས་ཨ་ལས་སྔོན་པོ་མིག་ཤེས་དེ་ཕར་བཞག་ཤོག་དཔེར་ན་ང་ཚོ་མུ་སྟེགས་པ་བསྒོམས་པའི་ཏིང་ངེ་འཛིན་ལ་ས་ཆུ་དུས་ཀྱི་ཀི་རི་གོང་ནང་སྣང་བ་དང་གཟུགས་བཞག་འདུག་ག་ཕྱིའི་ཤེས་བྱེད་པའི་གཟུགས་ཡིན་ཟེར་འདུག་ག་དེ། རྨི་ལམ་གྱི་ཤེས་པ་ལ་རྟ་ལོ་ནི་སྣང་བ་དང་གཟུགས་ཡིན་ཟེར་འདུག་ག་བཞག་གི་རེད། དེ་གཟུགས་བཞག་གི་རེད། མདོ་སྡེ་པས་བཞག་གི་རེད། བྱེ་བྲག་སྨྲ་བས་བཞག་གི་མ་རེད། བཞག་གི་མ་རེད། ཕྱིའི་ཤེས་བྱེད་པའི་གཟུགས་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་གཏོགས་ཡོད་མ་རེད། བྱེ་བྲག་སྨྲ་བས་བཞག་གི་མ་རེད། གཞན་པ་ཚང་མ་གིས་བཞག་གི་རེད། དེ་ཡིན་ཙང་ད་སྣང་བ་དེ་བྱས་ཙང་ཁོ། གཟུགས་ཡིན་པ་ལ་རྩོད་པ་ཡོད་མ་རེད། ད་སྣང་བ་དེ་ཁོ། ཤེས་པ་དེ་དང་རྫས་གཅིག་ཡིན་མིན། ད་རྫས་གཅིག་ཡིན་ན་དེ་ནི། ཁོ་རང་ཤེས་པ་ཡོད་ས་ཞིག་ཚུད་ཡོད་དགོས་རེད་མ་གཏོགས་ཅིག་གི། ཐག་རིང་པོ་རྒྱུན་ཆད་དུ་གྲུབ་བསྡད་མཁན་ཅིག་ནི་རྫས་གཅིག་ཙམ་ནི་རེད་དོ་མེད་པ་ནི། ད་རྫས་གཅིག་ཡིན་ན་ད་ངས་ཡང་ད་རྟགས་གསལ་ག་རེ་བཏང་ཉིན་བསྡད་དགོས་པ་རེད་ཟེར་ན། ད་གལ་སྲིད་རྟོག་པའི་སྣང་བ་རང་མཚན་ཆགས་པ་ཡིན་ན། ཨ་ནི་ཤིང་ལ་རྟོག་པའི་བློ་གང་ཡིན་པ་དེ་ཤིང་ཡོད་པ་ཐལ་འགྲོ་གི་ཡོད་པ་ནང་བཞིན་བྱས་ནས་རང་ལུགས་ལ་ཡང་ག་རེ་ཟེར་ད། ཨ་ནི་མིག་ཤེས་ཀྱི་སྣང་བ་དེ། ཨ་ནི་ཤིང་རེད། དེ་འདྲའི་གི་སྣང་བ་དེ་ག་རེ་རེད་ཟེར་ན། མིག་ཤེས་ཡོད་ས་ཁོ་རང་ངོ་ལ་ཡོད་རེད། ད་རང་ལུགས་ལ་ཡང་དེ་ནི་མིག་ཤེས་ག་པར་ཡོད་ས་དེ་ལ་ཨ་ནི། ག་རེ་ཟེར་དགོས་རེད། ཤིང་ཡོད་པའི་ད། ཤིང་འཛིན་མིག་ཤེས་འཇིག་རྟེན་གྱི་གང་ཟག་དེ་ལ་ཤིང་གི་ཕུང་པོ་མ་ཟད་པ་ཆགས་འགྲོ་གི་འདུག་ཟེར་བ་ད་དེ་ཡིན་ད། ཡ་དེ་བདེ་པོ་ཡག་པོ་བྱུང་ངོ་ནི་དེ། དེ་བཞིན་དུ་ཕྱི་རོལ་དུ་སྣང་བ་དང་ཤེས་བྱེད་དུ་སྣང་བ་དངོས་པོ་ཡིན་པ་འགོག་པ་ལ་ཡང་སྦྱར་རོ། ད་དེ་ངོ་ཤ་ཞིག་གི་དེ་རེད། མ་གཏོགས་དམ་བཅའ་ཚུལ་དེ་ཙམ་ནི་མི་འདུག་བ།